འཁྲུངས་སྐར་ལ་འཚམས་འདྲི་ཡོད། ཨ་རི་ནས། ཨ་རི་ནས། མི་ནི་སོ་ཊ་ནས། མི་ནི་སོ་ཊ། མི་ནི་སོ་ཊ་ཨ་རི། ས་ར། ས་ར་ཐུབ་ནོ་ཟེར་ནི། ཨ་རི་ནས་རེད་ཤག་ནིའུ་ཇར་སི་ནས་ཡིན། Pretty? No. Tell them where you're from. Okay, where you from? Sweden ཡོད་རོ། What? Sweden. Sweden. Sweden ནས་ཡིན་ཟེར་གྱི་འདུག་བོད་པ། Sweden ནས་བོད་པ་ཡིན་ཟེར་གྱི་འདུག་ཨ་རི་སི་ཨེ་ཊལ་ནས་ཡིན་ཟེར་གྱི་འདུག་ང་རའི་ཉམས་མྱོང་བཤད་ནས་ད་གར་ད། གཅིག་བྱང་ཆུབ་ཀྱི་སེམས། གཞན་ཕན་གྱི་བློ་བསམ་བློ་ཞིག་བཏང་ཡོང་དུས་ཙང་ནས། རང་བཞིན་གྱིས་ང་རང་ལ་ཡང་སེམས་ཀྱི་ཞི་བདེ་ཞེ་པོ་བྱུང་འདུག་ག་ཕན་ཐོགས་ཞེ་པོ་ཞིག་འདུག་བྱས་ཙང་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱེད་དགོས་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་པའི་མི་རེད། སེམས་པ་བཟང་པོ་བྱེད་དགོས་ཡ་དེ། ཤེས་སོང་ང་། ང་ཚོ་བོད་པ་མི་རིགས་ཀྱི་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བསམ་པ་བཟང་པོ་བྱེད་ཡག་གི་ང་ཚོ་མིག་ལྟོས་ཅིག་བོད་ལ་ཡོད་རེད། ད་མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་པའི་གོམས་གཤིས་བསམ་པ་བཟང་པོ་བྱེད་ཡག་དེ་མུ་མཐུད་ནས་བསྡད་ཐུབ་ཡག་ཅིག་ཁྱེད་རང་ཚོའི་སེམས་ལ་ཞོག་ཨ། འབད་རྩོལ་བྱེད་ཨ། དངོས་གནས་དྲང་གནས་ཅིག་འཛམ་བུ་གླིང་གི་ཞི་བདེ་ཟེར་ཡག་དེ། ཞི་བདེ་མེ་མདའ་འཁྱེར་ནས་ཞི་བདེ་ཡོང་ཐུབ་ཡག་ཡོད་མ་རེད། ཞི་བདེ་ཟེར་ཡག་དེ་སེམས་པ་བཟང་པོ་དེ་གིས་ཞི་བདེ་ཡོང་གི་རེད་པ། དེ་ང་ཚོ་བོད་པ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ད། ཤེས་སོང་ང་། དེ་སོ་སོའི་སེམས་པ་བཟང་པོ་བྱེད་ཡག་དེ་ཉམས་ལེན་བྱེད། ཨ་ནི་སོ་སོ་སྤུན་ཀྱག་དང་སྤུ་གུ་ཚོ་ལ་སེམས་པ་བཟང་པོ་བྱེད་དགོས་ཡག་དེ་ཨ་ནི་འགྲེལ་བཤད་ཡག་པོ་རྒྱབ། ཤེས་སོང་ང་། ཐུགས་རྗེ་ཆེ་ཨ། ཧོ་ལན་ནས་རེད་ཤག Just tell us where you're from. ཨ་རི། ཨ་རི་རེད་ཤག་ཨ་རི་ནས། ཨ་རི་རེད་ཤག་བོད་པུ་ཨ་རི། ཇ་པུ་ན་ར་ན་ཞུ་གུ་རྒྱམ་ཞིག་ཨ་རི་རེད་ཤག་ནིའུ་ཡོག་དེ་ངས་ཅི་འདང་གི་མི་འདུག་བསམ་དྲན་གི། བྱས་ཙང་ཀ་སློབ་གྲྭའི་དགེ་རྒན་ཚོ་ཆོས་ཀྱི་མིང་མ་བཏགས་པ་བྱས། ལྟ་གྲུབ་དགེ་རྒན། བྱས་ཙང་ང་རང་ཚོ་དཔེར་ན་བོད་ཀྱི་སངས་རྒྱས་པའི་ཆོས་འདི་ཨ་ནི་གང་ལྟར་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་ཞེ་དྲག་རྒྱག་ཡག་ཡོད་པ་ཅིག་རེད་པ། ང་ཚོའི་ཆོས་འདི་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་ཅིག་རེད་པ། ནཱ་ལེནྡྲའི་མཁས་པའི་དབང་པོ་ཚོ་དཔེ་དེ་ཐོས་བསམ་སྒོམ་གསུམ་དཔེ་ཟུང་འབྲེལ་གྱི་ཐོག་ནས་རིག་པ་བེད་སྤྱོད་བྱས་ནས་ཨ་ནི་གང་ལྟར་ཕྱི་དངོས་པོའི་གནས་ཚུལ་ནང་སེམས་ཀྱི་རྣམ་གཞག་དེ་ཚོའི་གྲས་དེ་དཔྱད་པ་བྱས་ནས་མ་གཏོགས་ཅིག་གི་བླ་མས་མར་ཅིག་གསུང་ཆོས་གནང་ཨ་ནི་འདུག་བསྡད་བསྡད་ཡ་ཅིག་ང་ཚོ་ཆགས་ཀྱི་ཡོད་མ་རེད། བྱས་ཙང་ངས་དེ་ཆོས་ཀྱི་མིང་མ་བཏགས་པ་བྱས་ལྟ་གྲུབ་དགེ་རྒན། བྱས་ཙང་ཀ་ལྟ་གྲུབ་བསླབ་ཡ་དེ་ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་ཡ་ཡོད་མ་རེད། ནང་པ་ཡིན་དགོས་ཡ་ཡོད་མ་རེད། གང་ལྟར་མིའི་བསམ་བློ་ལ་ཡ་ཕན་ཐོགས་ཆགས་ཡོད་བསྡད་པ་ཞིག་རེད། བསམ་བློ་རྒྱ་ཆེན་པོ་འདུག་སེ་འཁོར་ཐུབ་མཁན་ཅིག་ས་དེ་འདྲ་ཡིན་དུས་ཙང་ནས་སྔ་མོ་ཨ་མདའ་ཆོས་ཀྱི་མིང་འདི་འགྱུར་བ་བཏང་ནས་ལྟ་གྲུབ་དགེ་རྒན་ཟེར་ནས་ལབ་ཡག་གི་རྒྱུ་མཚན་དེ་འདྲ་ཡིན། ཤེས་སོང་ང་། བྱས་ཙང་ང་རང་ཚོ་ཅིག་ནང་པའི་ཆོས་ཀྱི་འགྲོ་སྟངས་འདི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་ཡང་རྒྱ་ཆེན་པོ་བཏང་ནས་དེ་རིང་ཁ་སང་ཚན་རིག་པའི་ནང་ནས་དོ་སྣང་བྱས་ཡོང་གི་འདུག་ག་ང་ཚོ་ཆོས་ཀྱི་འགྲོ་སྟངས་རུ་བྱས་འདོན་པ་བཏོན་བསྡད་པ་འདྲ་ཡིན་པ་ཡིན་ན། གཟུངས་སྔགས་འདྲ་བགྲངས་ཡིན་པ་ཡིན་ན་དེ་ཚན་རིག་པས་དོ་སྣང་བྱེད་ཀྱི་མ་རེད། ད་ང་ཚོས་དེ་ལྟ་གྲུབ་སྐད་ཆ་བཤད་ཡིན་དུས་ཙང་ནས་ཚན་རིག་པ་ཚོ་ནང་ལོགས་ལ་དགའ་པོ་བྱེད་མཁན་ཞེ་དྲག་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོས་ཅིག་གང་ལྟར་སངས་རྒྱས་པའི་ཆོས་ཀྱི་ཅིག་སྨོན་ལམ་རྒྱབ་བསྡད་ཡ་རུ་གཅིག་པོ་མ་ཡིན་པ། ཅིག་གི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཅིག་གི་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་ཅིག་གི་བོད་ཀྱི་ལྟ་གྲུབ་དེ་ཡག་པོ་ཅིག་ཤེས་པ་བྱས་བྱས། ཨ་ནི་སོ་སོས་ཡིད་ཆེས་བྱས་དང་མ་བྱས་སོ་སོའི་རང་དབང་རེད། གང་ལྟར་ཅིག་གི་ལྟ་གྲུབ་པའི་སྟོམ་རིང་པོ་ཅིག་ཡོད་བསྡད་པ་དེ་ཡིན་དེ་ང་ཚོ་དོ་སྣང་བྱས་ནས་ཤེས་པ་བྱེད་ཀྱི་ཡིན་ན་བློ་གྲོས་རྒྱ་སྐྱེད་ཡག་གི་ཕན་ཐོགས་ཤ་ཡོད་རེད་ཅེས་སོང་ང་། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་བ་དེ་ཚོ་གྲས་དེ་རྒྱ་ཆེན་པོ་ཅིག་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ཤེས་སོང་། འདུག་སེ་བྱས་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་ཚོ་བོད་པའི་ཁྱད་ཆོས་རུ་གཅིག་དེ་མི། སྔར་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་ང་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ཅིག་གྱོང་མདོག་ཁ་པོ་ཞིག་མཐོང་གི། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་ས་ལ་ཡང་ཆང་ས་བསྐྱོན། རེད་ད། ཨེ་ནི་རྒྱ་མིའི་ཁ་ལག་བཞེས་ཀྱི་རེད་པ་ད། རེད་དེ། ང་རང་ཚོ་བོད་པ་རང་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་རྒྱ་ཡིག་བསླབ་ཡག་དང་རྒྱ་སྐད་བསླབ་ཡག་དེ་དོ་སྣང་མ་གནང་བ་བྱས། ང་ཚོ་བོད་པ་ལ་ཡ་སོ་སོ་རང་གི་ཡི་གེ་ཅིག་དགོས་ཀྱི་འདུག་ཟེར་ནས་ཨེ་ནི་བོད་ཡིག་འདི་བཟོས་པ་རེད་ད། དེ་བ་ནཱ་ག་རི་ཟེར་ཡི་གེ་དེ་དཔེ་བལྟས་ནས་ང་རང་ཚོའི་བོད་ཡིག་བཟོས། ང་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་གྱོང་མདོག་ཁ་པོ་ཞིག་མཐོང་གི། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕེབས་ཡོང་དུས་ཙང་ནས་འོ་ད་བོད་ཀྱི་ཅིག་གི་ནང་ཆོས་འདི་ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་རེད་པ། འདོན་པ་འདོན་བསྡད་ཡ་རེད་པ་གཅིག་པོ་མ་ཡིན་པ། གང་ལྟར་གཞུང་ཆེན་མོའི་ནང་ནས་མར་འདུག་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་དེ་ཚོ་གྲས་དེ་འདུག་བསམ་བློ་གཏིང་རིང་པོ་གཏོང་ཡ་ཡོད་བསྡད་པ་ཅིག་གི། དེ་ནཱ་ལེནྡྲའི་འགྲོ་སྟངས་དེ་ཡག་པོ་ཡོད་རེད་པ། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཡ་གདན་ཞུ་གནང་ནས་ཨེ་ནི་མཁན་ཆེན་ཞི་བ་འཚོ་ལ་ཡ་ཆོས་རྒྱལ་གྱིས་ཨེ་ནི་རེ་འདུན་གནང་ནས་ད་དཔེ་ཆ་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ལྟ་སྒོམ་སྤྱོད་གསུམ་གྱི་གཅིག་ཏུ་རིགས་པའི་ལམ་གྱི་ཐོག་ནས་དཔྱད་པ་བྱས་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་ཟེར་ནས་མཁན་ཆེན་ཞི་བ་འཚོས་ལམ་སྟོན་འདུག་སེ་གནང་བ་རེད། ང་ཚོ་བོད་པ་ཚོས་འོ་ད་སྔོན་གྱི་ཆོས་རྒྱལ་ཚོས་ཐུགས་རེ་གནང་བ་ནང་བཞིན་ཕལ་ཆེར་བོད་པ་ཚོས་ཅིག་ཆོས་སློབ་སྦྱོང་བྱས་ནས་ལྟ་གྲུབ་སྐོར་ལ་སློབ་སྦྱོང་བྱས་ནས་བསམ་བློ་བཏང་ཡ་དེ་ང་ཚོ་བོད་པ་ཡག་ཤོས་རེད་ཤག་ངས་ངོ་ཤེས་པའི་ནང་པ་དེ་འདྲའི་ཐའི་ལེན་འདྲ་དུ་ཨེ་ནི་ཅིག་ཝེ་ནམ་ལ་དུ་བ་ནས་ངས་ནང་པ་མང་པོ་ཐུག་གི་ཡོད་རེད། དེ་འདྲའི་ལྟ་གྲུབ་སྐོར་ལ་བཤད་ཡག་གི་མི་འདུག་ག་ཤེས་སོང་། ང་ཚོ་བོད་པ་ཚོ་བས་དེ་ཡིན་དུས་ལྟ་གྲུབ་སྐོར་དེ་ཚོ་ཞེ་པོ་ཅིག་བསླབ་པ་ཡིན་དུས་ཙང་ནས་ང་ཚོ་བོད་པ་བསམ་བློ་ཞེ་དྲག་གྲུང་དང་རྒྱ་ཆེ་ཆེ་ཡག་ག་འདུག་ཤེས་སོང་ཨ། ཨོ། བྱས་ཙང་ང་རང་ཚོས་ད་ཁྱེད་རང་ཚོས་བོད་ཀྱི་ནང་ཆོས་གཙོ་བོ་ལྟ་གྲུབ་ཀྱི་ཐོག་ནས་འགྲོ་སྟངས་དེ་ཡིན་ཡག་པོ་ཅིག་ཤེས་པ་བྱས། ཨེ་ནི་ཁོ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཐུབ་ཀྱི་ཡོད་རེད། ཤེས་སོང་ཨ། འདུག་སེ་ཡིན་ད། ང་ཚོ་ཅིག་བོད་ཆོས་པ་ཡིན་ཟེར་ནས་ཅིག་བསམ་བློ་སྦུ་སུ་དོག་པོ་ཟེར་མིན་པ་བྱས། པའི་ཤེས་བྱའི་རྣམ་གཞག་འདུག་སེ་བརྟག་དཔྱད་བྱས་ནས་པའི་བཤད་ཐུབ་ཡག་ཅིག་འདི་དཔེ་གལ་ཆེན་པོ་རེད། དེ་ཡི་དེ་གི་ཕྱི་དངོས་པོའི་གནས་ཚུལ་དེ་ཡི་གཏན་ལ་ཕབ་ནས་ཨེ་ནི་སེམས་འདུལ་བའི་རིམ་པ། སེམས་འདུལ་ཐབས་ལ་མར་འདུག་ཁྱེར་ནས་འགྲོ་ཡ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཤེས་སོང་། ཨོ་ཡ། ཐུགས་རྗེ་ཆེ། ཚང་མ་ཕེབས་ཨ། ཡ་རྣམ་པ་ཚོ་མར་ཕེབས་ཨ། ཡ་རྣམ་པ་ཚོ་མར་ཕེབས་ཨ།